དེ་རིང་ཕྱི་ལོ་2020། ཨ་ནི་ཕྱི་ཟླ་8པ་ཚེས་པ་9། ཨ་ནི་ད་ལྟ་དགོང་དྲོ་ཆུ་ཚོད་11དང་སྐར་མ་11། ཨ་ནི་ངའི་མིང་ལ་བློ་བཟང་མཐར་ཕྱིན་ཟེར་གྱི་ཡོད། ཁྱེད་རང་ཚོ་ཚང་མ་ལོ་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་དེ་རིང་ངའི་ནང་མིའི་སྐོར་ལ་སྐད་ཆ་བཤད་ཀྱི་ཡིན། ངའི་ནང་མི་བཞི་ཡོད་རེད། ཨ་ཕ་དང་ཨ་མ་རེ་རེ་གཅིག། ཨ་ནི་ཅོ་ཅོ་དང་ཨ་ཅག་ཡང་རེ་རེ་གཅིག་ཡོད་རེད། ཨ་ནི་ངའི་ཨ་ཕ་དང་ཨ་མ་སྤྱིར་བཏང་ངེད་ཀྱི་ཕ་ཡུལ་ལ་མིའོ་ལི་ལ་བསྡད་ཡོད་རེད། ཨ་ནི་ང་དང་ཅོ་ཅོ་དང་ཨ་ཅག་སྤྱིར་བཏང་ཐའེ་ཝན་གྱི་རྒྱལ་ས་ལ་ཐའེ་པེ་ལ་བསྡད་ཡོད། ལས་ཀ་བྱས་ནས་བསྡད་ཡོད། ཨ་ནི་ངའི་ཨ་ཕ་ལོ་70རེད། ད་དུང་ལས་ཀ་བྱེད་ཀྱི་ཡོད་རེད། ཁོང་གིས་ལས་ཀ་བྱེད་མ་ཐུབ་པ་བར་དུ་ལས་ཀ་བྱེད་ཀྱི་ཡིན་ཟེར་གྱི་འདུག། ཨ་ནི་ངའི་ཨ་མ་ལོ་50རེད། ད་ལྟ་ཆོས་ཚོགས་ལ་ལས་ཀ་བྱས་ནས་བསྡད་ཡོད་རེད། ཨ་ནི་ངའི་ཅོ་ཅོ་དང་ཨ་ཅག་ལོ་40ཙམ་ཡོད་རེད། ཨ་ནི་ངའི་ལོ་23རེད། ང་ལོ་23ཡིན། ང་དང་ཅོ་ཅོ་དང་ཨ་ཅག་ག་རེ་བྱས་ནས་དེ་འདྲའི་ལོ་ཁྱད་པར་ཡོད་ཟེར་ན། ངའི་ཨ་ཕ་སྔོན་མ་ཨ་མ་གཞན་པ་ཅིག་ཆང་ས་རྒྱག་མྱོང་ཡོད། ཨ་ནི་ཁོང་གཉིས་ཆང་ས་རྒྱག་ནས་ཨ་ནི་ཅོ་ཅོ་དང་ཨ་ཅག་སྐྱེས་ཚར་སོང་། ཨ་ནི་རྗེས་ལ་ཁོང་གཉིས་ཁ་ཁ་འགྲོ་ནས་ངའི་ཨ་ཕ་དང་ངའི་ཨ་མ་ཡང་བསྐྱར་ཆང་ས་རྒྱག་ནས། མ་རེད། ངའི་ཨ་ཕ་དང་ངའི་ཨ་མ་ཆང་ས་རྒྱག་ནས་ཨ་ནི་ང་སྐྱེས་ཚར་སོང་། བྱས་ཙང་ང་དང་ཅོ་ཅོ་དང་ཨ་ཅག་དེ་འདྲའི་ལོ་ཁྱད་པར་ཡོད་རེད། ཨ་ནི་དེ་རིང་ངས་ནང་མིའི་སྐོར་ལ་སྐད་ཆ་བཤད་ཚར་ཡིན། ཨ་ནི་ཁྱེད་རང་ཚོ་ཚང་མ་ལོ་ལ་ཡ་གཉིད་ཡག་པོ་ཁུག་ཡག་གི་སྨོན་ལམ་བཏབ་ཀྱི་ཡོད། ཨ་ནི་རྗེས་མ་མཇལ་ཡོང་། གཟིགས་འཇམ་གནང་གོ།